ད་སངས་རྒྱས་ཀྱི་ག་ཟེར་རེད་བོད་ཀྱི་འོང་རེད། སྙིང་རྗེ་བའི་ཆོས་ཅན། སྙིང་རྗེ་དང་ལྡན་པ་ཟེར་ཙ་ནས། སྙིང་རྗེ་རྩ་བར་གྱུར་པའི་སངས་རྒྱས་ཀྱི་ལུང་རྟོགས་ཀྱི་ཆོས་འཛིན་སྐྱོང་སྤེལ་གསུམ་འཛིན་ཅིང་སྐྱོང་བ་ན་སྙིང་རྗེ་དང་ལྡན་པ། རྟག་ཏུ་དབེན་པའི་སྤྱོད་ཡུལ། འདུ་འཛི་དང་འཇིག་རྟེན་ཆོས་བརྒྱད་ཀྱིས་དབེན་པའི་རྟག་ཏུ་དབེན་པའི་སྤྱོད་ཡུལ་བ། རྟག་ཏུ་ཐོས་བསམ་སྒོམ་གསུམ་གྱི་ཆོས་ལ། ཐོས་བསམ་སྒོམ་གསུམ་གྱི་སྒོ་ནས་ཆོས་ལ་གཞོལ་བ། རྟག་ཏུ་པའི་གཅིག་ཏུ་ག་ཟེར་རྟག་ཏུ་ཨེ་ནི་ག་ཟེར་བའི་རྣམ་སྨིན་དགེ་བའི་ཨེ་ནི་དགེ་བ་ལ་སྤྱོད་པ། ཨེ་ནི་ལྷག་པར་ཐེག་ཆེན་གྱི་ད་མ་གཞི་དེ་དགེ་འདུན་སྤྱི་མིན་འགྲོ། དེ་ནི་ད་དེ་འདྲ་བའི་ཟབ་རྒྱས་ཀྱི་ཆོས་ལ་རྟག་ཏུ་སྤྱོད་པས་ན་རྟག་ཏུ་དཀར་པོར་སྤྱོད་པའོ་སྙམ་མོ་ཞེས་བྱ་བ་ལ་སོགས་པའོ་ཞེས་གསུངས་སོ། ད་དེ་ནས་ཁྱད་པར་ཤེས་པའི་སྒོ་ནས་སྐྱབས་སུ་འགྲོ་བ་ཟེར་དེ། དཀོན་མཆོག་གསུམ་ནང་ཕན་ཚུན་གྱི་ཁྱད་པར་ཤེས་པ་གསུང་ཡ་དེ་ཡིན་པ་རེད། ཁྱད་པར་ཤེས་ནས་སྐྱབས་སུ་འགྲོ་བ་ནི། བསྡུ་བ་ནས་འབྱུང་བ་དང་དཀོན་མཆོག་གསུམ་ནང་ཕན་ཚུན་གྱི་ཁྱད་པར་ཤེས་ནས་སྐྱབས་སུ་འགྲོ་བའོ། འདི་ལ་དྲུག་ལས། མཚན་ཉིད་དུ་གྱུར་པའི་ཁྱད་པར་ནི་སངས་རྒྱས་དཀོན་མཆོག་ནི་མངོན་པར་རྫོགས་པར་བྱང་ཆུབ་པའི་མཚན་ཉིད་ཅན་ཡིན་ལ། ད་མདོར་ན་བའི་སྤངས་རྟོགས་མཐར་ཕྱིན་པ། ད་ལྟ། སྤངས་རྟོགས་མཐར་ཕྱིན་པའི་བྱང་ཆུབ་པའི་མཚན་ཉིད་ཅན་ཡིན་ལ། ཆོས་དཀོན་མཆོག་ནི། ད། ནམ་རྒྱུན་ང་ཚོ་དཀོན་མཆོག་གསུམ་གོ་རིམ་བཤད་ཡོང་དུས་ཙ་ནས་སངས་རྒྱས་དཀོན་མཆོག་ངོ་ཐོག་རྒྱུ་འབྲས་སྐད་ཆ་བཤད་པ་ཡིན་ན་ཆོས་དཀོན་མཆོག་དེ་སྔོན་ལ་བྱས། དགེ་འདུན་དཀོན་མཆོག་དེ་སྔོན་ལ་བྱས། དེ་ནས་ཡིན་ནི། སངས་རྒྱས་དཀོན་མཆོག་ཡོང་དགོས་ཡ་རེད་དེ། ཡིན་ནི། བསྟན་པ་གཅིག་གི་དབང་དུ་བྱས་ཡོང་དུས་ཐོག་མར་སངས་རྒྱས་དཀོན་མཆོག་བྱུང་། སངས་རྒྱས་དེ་གིས་མཆོག་གི་སྤྲུལ་སྐུ་སངས་རྒྱས་དེ་གིས་ཨེ་ནི་གདུལ་བྱ་ལ་མར་ལུང་གི་ཆོས་འཁོར་བསྐོར། གདུལ་བྱའི་རྒྱུད་ལ་རྟོགས་པའི་ཆོས་འཁོར་སྐྱེ་གི་ཡོད་པ་ཡིན་དུས་ཙ་ནས་ཆོས་དཀོན་མཆོག་ནི་དེའི་འབྲས་བུ་དང་། དགེ་འདུན་དཀོན་མཆོག་ནི་གཞན་གྱི་མན་ངག་གིས་ཡང་དག་པར་སྒྲུབ་པའི་མཚན་ཉིད་དོ། ཕྲིན་ལས་ཀྱི་ཁྱད་པར་ནི། རིམ་པ་ལྟར། དཀོན་མཆོག་གསུམ་པོ་དེ་རིམ་པ་ལྟར་སངས་རྒྱས་དཀོན་མཆོག་ལུང་ལེགས་པར་འབོགས་པར་མཛད་པ་དང་། ཆོས་དཀོན་མཆོག་དེ་ཉོན་མོངས་དང་སྡུག་བསྔལ་སྤོང་བ་ལ་དམིགས་པ་དང་། ད་ཉོན་མོངས་ཀྱི་གཉེན་པོ་དགེ་འདུན་དཀོན་མཆོག་ད་གང་ལྟར་འཕགས་པའི་གང་ཟག་དགེ་འདུན་དཀོན་མཆོག་དེ་ནི་ཉོན་མོངས་སྤོང་བྱེད་ཀྱི་ནི་ཉོན་མོངས་གང་ཡང་རུང་བ་སྤོང་བྱེད་ཀྱི་ནི་ག་ཟེར་རེད་བོད་ཀྱི་དངོས་གཉེན་རྒྱུད་ལ་སྐྱེས་པ་དང་ནི་རྣམ་གྲོལ་ལམ་ཐོབ་ཡོད་དུས་ཙ་ནས་དེ་སྤངས་པའི་བྲལ་བའི་ཡོན་ཏན་ཐོབ་བསྡད་མཁན་བྱས་ཙང་ནི་ཉོན་མོངས་དང་སྡུག་བསྔལ་སྤོང་བ་ལ་དམིགས་པ་དང་། དགེ་འདུན་དཀོན་མཆོག་ནི་མངོན་པར་སྤྲོ་བར་བྱེད་པའི་ཕྲིན་ལས་ཅན་ནོ། ལུང་རྟོགས་ཀྱི་ཡོན་ཏན། ཨ་ནི། རང་གིས་ཐོབ་པ་རྣམས། གཞན་ཡང་ཚུལ་དེ་ལྟ་བུ་ལ་འགོད་པར་བྱེད་པས་ན་རང་གིས་ཐོབ་པ་དེ་གཞན་ལ་ཕར་ཅིག་ད་བགོ་བཤའ་རུ་བྱེད་ཡ་ལ་མངོན་པར་སྤྲོ་བ། ད་མངོན་པར་དགེ་འདུན་ད་ཚོགས་ཤིང་འདུས་པའི་སྒོ་ནས་པའི་གཅིག་གིས་གཅིག་གི་པའི་སྤངས་རྟོགས་ཀྱི་ཡོན་ཏན་དེ་པའི་གཞན་ལ་ཡི་ཕར་ཅིག་མིག་སྟོན་གནང་ཡག་འདྲ་བོ། གཞན་ལ་པའི་ག་ཤོག་རེ་ཕ་གིའི་ལམ་སྟོན་གནང་ཡག་བཟོ་འདྲ་བོ། མིག་དཔེ་གནང་ཡག་བཟོ་འདྲ་བོ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་མངོན་པར་སྤྲོ་བར་བྱེད་པའི་ཕྲིན་ལས་ཅན་ནོ། མོས་པའི་ཁྱད་པར་ནི། དཀོན་མཆོག་གསུམ་པོ་དེ་རིམ་པ་ལྟར་བསྙེན་བཀུར་ལ་གུས་པས་ཞེན་པར་བྱ་བ་དང་། སངས་རྒྱས་བཅོམ་ལྡན་འདས། མཆོག་གི་སྤྲུལ་སྐུ་དང་གཙོ་བོ་མཆོག་གི་སྤྲུལ་སྐུ་མིན་འགྲོ་ཨ། ད་ག་ད་མཆོག་གི་སྤྲུལ་སྐུས་མཚོན་པའི་ག་ད་སངས་རྒྱས་རྣམས་བསྙེན་བཀུར་ལ་གུས་པས་ཨེ་ནི་བསྙེན་བཀུར་བའི་ཡུལ་དམ་པ་ཡིན་པ་དང་། བསྙེན་བཀུར་གྱི་ཡུལ་དམ་པར་ཞེན་པར་བྱ་བ་དང་། ཨེ་ནི་ཆོས་དཀོན་མཆོག་དེ་མངོན་དུ་རང་གིས་མངོན་དུ་བྱ་ཡ་ཅིག་ཡིན་པ་ཡིན་དུས་མངོན་དུ་བྱ་བ་ལ་གུས་པས་ཞེན་པར་བྱ་བ་དང་། དགེ་འདུན་དཀོན་མཆོག་དེ་ཆོས་དང་མཐུན་པའི་དངོས་པོས་ལྷན་ཅིག་འགྲོགས་པ་ལ་གུས་པས་ཞེན་པར་བྱ་བའོ། སྒྲུབ་པའི་ཁྱད་པར། རིམ་པ་ལྟར་སངས་རྒྱས་ལ་མཆོད་པ་དང་རིམ་གྲོ་དང་། སངས་རྒྱས་ལ་མཆོད་པ་དང་རིམ་གྲོ་བྱེད་པ་དང་། ཆོས་དཀོན་མཆོག་དེ་རྣལ་འབྱོར་གྱི་སྦྱོར་བ་རྣལ་འབྱོར་གྱི་སྦྱོར་བས་གོམས་པར་བྱ་བ་དང་། དགེ་འདུན་དཀོན་མཆོག་ཆོས་དང་ཟང་ཟིང་གི་ལོངས་སྤྱོད་ཐུན་མོང་གིས་སྒྲུབ་པར་བྱ་བའོ། རྗེས་སུ་དྲན་པའི་ཁྱད་པར་ནི། ནམ་རྒྱུན་དཀོན་མཆོག་རྗེས་དྲན་གྱི་མདོ་ནས་གསུངས་པ་ནང་བཞིན་འདི་ལྟར་སངས་རྒྱས་བཅོམ་ལྡན་འདས་ཞེས་སོགས་ཀྱིས་ཨེ་ནི་མཆོག་གསུམ་གྱི་ཡོན་ཏན་སོ་སོར་དྲན་པའོ། བསོད་ནམས་འཕེལ་བ་ལ་གྱུར་པའི་ཁྱད་པར་ནི། གང་ཟག་དང་ཆོས་ཀྱི་དབང་དུ་བྱས་པའི་བསོད་ནམས་མཆོག་འཕེལ་བ་སྟེ། སངས་རྒྱས་དང་དགེ་འདུན་གཉིས་ནི། གང་ཟག་གི་དབང་དུ་བྱས་པ་དང་། དང་པོའི་དབང་དུ་བྱས་པ་ཡིན་ལ། དེ་ཡང་གང་ཟག་སངས་རྒྱས་དེ་གང་ཟག་གཅིག་དང་མཆོག་གི་སྤྲུལ་སྐུ་ལྟ་བུ་གང་ཟག་གཅིག་དང་། དགེ་འདུན་དེ་མང་པོ་ལ་བརྟེན་པའི་བསོད་ནམས་འཕེལ་བ་སྟེ་དགེ་འདུན་ལ་ངེས་པར་བཞི་ཡོད་པའི་ཕྱིར་རོ། ཁས་ལེན་པའི་སྐྱབས་སུ་སོང་བ་ནི་སངས་རྒྱས་ལ་སྐྱབས་སྟོན་པ་པོ་དང་ཆོས་མྱང་འདས་ལ་སྐྱབས་དངོས་དང་། དགེ་འདུན་ལ་སྐྱབས་སྒྲུབ་པའི་ཟླ་གྲོགས་སུ་བཟུང་བའི་སྒོ་ནས་སྐྱབས་སུ་འགྲོ་བ་སྟེ་འདུལ་བ་རྒྱ་ཆེར་འགྲེལ་ལས་འབྱུང་བ་ལྟར་རོ། གཞན་དུ་མི་སྨྲ་བའི་སྒོ་ནས་སྐྱབས་སུ་སོང་བ་ནི། ནང་པ་དང་ཕྱི་པའི་སྟོན་པ་དང་བསྟན་པ་དང་དེ་ལ་སློབ་པ་རྣམས་ཀྱི་མཆོག་དམན་ཤེས་ནས་དཀོན་མཆོག་གསུམ་ཁོ་ན་ལ་སྐྱབས་སུ་འཛིན་གྱི་ དེ་དག་དང་མི་མཐུན་པའི་སྟོན་པ་སོགས་ལ་སྐྱབས་སུ་མི་འཛིན་པའོ། འོ་ད་ཨེ་ནི། ཁ་ཟི། རྟག་པ་འདི་ཞུ་ད་གོང་དུ་ཞུས་པ་ནང་བཞིན་བྱས་ནས་སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་གསུངས་ཡོད་དུས་ཙང་ནས་ད་ཐར་འདོད། ཉོན་མོངས་པ་བདག་ཏུ་འཛིན་པ་དང་དེས་དྲངས་པའི་ཨེ་ནི་ཉོན་མོངས་དང་ཉོན་མོངས་དེའི་དབང་གིས་བྱུང་བའི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་ཐམས་ཅད་ལས་བྲལ་བར་འདོད་པའི་དང་དེ་ཐམས་ཅད་ལས་ད་གྲོལ་བའི་ཐར་པ་མྱང་འདས་དེ་དོན་དུ་གཉེར་མཁན་གྱི་གང་ཟག་ཅིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཉག་གཅིག་ལ་བརྟེན་རྒྱུ་མ་གཏོགས་མེད་པ་རེད། ད་དེ་མིན་གྱི་ཆོས་རང་རང་གི་ཨེ་ནི་གཞུང་ནས་གསུངས་པ་ནང་བཞིན་བྱས་ནས་ཅིག་དག་པའི་ཞིང་ལ་སྐྱེ་ཡག་འདྲ་པོ་ཅིག་རང་རང་གི་ཕ་གི་ད་དཀོན་མཆོག་གི་དྲུང་ལ་སྐྱེ་ཡག་སོགས་སོགས་དེ་ཚོ་གྲས་ཡང་སོ་སོ་སོའི་ཆོས་ཀྱི་ཐོག་ནས་ཡོང་ཡག་ཡོང་གི་རེད་པ། ད་འདི་ཡང་གོ་བ་ནོར་ཉན་གྱི་མ་རེད། འོ་ད་ད་གིན་ཞུས་པ་ནང་བཞིན་བྱས་ནས་ཐར་པ་ཟེར་ཡག་དེ་སེམས་ཀྱི་ཡོན་ཏན་གཅིག་ལ་ཞིང་ཁམས་ལྟ་བུ་གཅིག་ལ་ཕྱིའི་ལ་ཞིང་ཁམས་ལྟ་བུ་གཅིག་ལ་བཞག་པ་མ་ཡིན་པར་སེམས་ཀྱི་ཡོན་ཏན་གཅིག་ལ་བཞག་ནས། དེ་ཡང་སྤང་བྱ་སྤངས་པའི་བྲལ་བ་གཅིག་ལ་བཞག་སྤང་བྱ་སྤངས་པའི་བྲལ་བ་ཟེར་ཡག་དེ་སྤང་བྱའི་རྩ་བ་དེ་བདེན་འཛིན་བྱས། བདེན་འཛིན་དེ་སྤོང་བྱེད་སྟོང་ཉིད་རྟོགས་པའི་ལྟ་བ་ག་ཚོད་རེད་ཕ་གི་སྐྱེས་དེ་གོམས་པའི་སྒོ་ནས་དེ་འདྲ་འདྲ་བའི་ད་བདེན་འཛིན་སྤངས་པའི་བྲལ་བའི་ཡོན་ཏན་གྱི་ཐར་པ་དེ་ཐོབ་པར་བྱེད་པའི་ད་ལམ་དེ་སངས་རྒྱས་པའི་ཆོས་ཀྱི་ཁོ་རང་ཐུན་མོང་ཡིན་པའི་འགྲོ་སྟངས་ཆགས་བསྡད་ཡོད་རེད། དེ་སྟོན་མཁན་གྱི་སྟོན་པ་དེ་སངས་རྒྱས་ཉག་གཅིག་རེད། དེ་ཚུལ་བཞིན་དུ་སྒྲུབ་པའི་སློབ་པའི་དགེ་འདུན་དེ་རྣམས་ལ་བརྟེན་པ་ཁོ་ནས་འགྲོ་ཡག་ཡིན་པ་ཡིན་དུས་ཙང་ནས་ཀོ་བཤད་འདུག་ཨ། འདིས་ནང་པ་མ་ཡིན་གྱི་ཆོས་ཚང་མ་ལ་སྡུག་ཅག་རེད་ཟེར་གྱི་ཡོད་མ་རེད། དེ་འདྲའི་བཤད་དགོས་བྱུང་ན་ནང་པ་རང་གི་ནང་ཁ་སང་ཞུས་པ་ནང་བཞིན་ནང་པ་རང་གི་ནང་གི་རྟག་ཆད་ཀྱི་མཐའ་ལ་ལྷུང་པ་དེ་ཡིན་དེ་སློབ་པའི་དགེ་འདུན་གོ་འཕང་ཐོབ་ཐུབ་ཡག་ཡོད་མ་རེད། ཆོས་དཀོན་མཆོག་ཐོབ་ཐུབ་ཡག་ཡོད་མ་རེད། ན་དེ་འདྲ་ཡིན་པ་རེད། མི་མཐུན་པའི་སྟོན་པ་སོགས་ལ་སྐྱབས་སུ་མི་འཛིན་པའོ། དེ་གཉིས་ཀྱི་ཁྱད་པར་ལ་སྟོན་པའི་ཁྱད་པར་ནི། སངས་རྒྱས་ནི་སྐྱོན་མེད་ཅིང་ཡོན་ཏན་རྫོགས་ལ། གཞན་གྱི་སྟོན་པ་ནི་དེ་ལས་ལྡོག་སྟེ་ཁྱད་པར་འཕགས་བསྟོད་ལས། བདག་ནི་སྟོན་པ་གཞན་སྤངས་ནས། བཅོམ་ལྡན་ཁྱོད་ལ་སྐྱབས་སུ། བཅོམ་ལྡན་ཁྱོད་ལ་བདག་སྐྱབས་མཆི། དེ་ཅིའི་སླད་དུ་ཞེ་ན། ཁྱོད་སྐྱོན་མི་མངའ་ལ་ཡོན་ཏན་ལྡན། ད་ཁྱད་པར་འཕགས་བསྟོད། ད་ལྷ་ལས་ཕུལ་བྱུང་དུ་མཛོད་གྲས་དེ་ནི་ཡག་པོ་ཅིག་གཟིགས་པ་ཡིན་ན། ཁོ་བཤད་ལུང་རྒྱུན་ཡོད་རེད་ལ་དེ་གལ་ཆེན་པོ་རེད་ཤག་ཞེས་དང་། མུ་སྟེགས་གཞན་གྱི་གཞུང་ལུགས་ལ། ཇི་ལྟར་ཇི་ལྟར་རྣམ་བསམས་པ། དེ་ལྟར་དེ་ལྟར་མགོན་ཁྱོད་ལ། བདག་གི་སེམས་འདི་དད་པར་གྱུར། དེ་ལྟར་ཐམས་ཅད་མཁྱེན་མིན་པའི། གྲུབ་མཐའི་སྐྱོན་གྱིས་བརླག་སེམས་ལྡན། བསམ་བརླག་རྣམས་ཀྱི་སྐྱོན་མེད་པའི། སྟོན་པ་ཁྱོད་ཀྱང་མི་མཐོང་ངོ་། ཞེས་སོ། བསྟན་པའི་ཁྱད་པར་ནི། རྒྱལ་བའི་བསྟན་པ་ནི་ལམ་བདེ་བས་འབྲས་བུ་བདེ་བ་ཐོབ་པ་དང་། འཁོར་བའི་རྒྱུན་ལས་ལྡོག་པ་དང་། ཉོན་མོངས་རྣམ་པར་བྱང་བར་བྱེད་པ་དང་། ཐར་འདོད་མི་བསླུ་བ་དང་། གཅིག་ཏུ་དགེ་བ་དང་ཉེས་པ་དག་པར་བྱེད་ལ། ཕྱི་རོལ་པའི་བསྟན་པ་ནི་དེ་ལས་ལྡོག་པ་སྟེ། ཁྱད་པར་འཕགས་བསྟོད་ལས། གང་ལས་ཁྱོད་ཀྱི་བསྟན་པ་ནི། བདེ་བས་བདེ་བ་ཐོབ་བགྱིད་པ། དེ་ལས་སྨྲ་བའི་སེང་ཁྱོད་ཀྱི། གཞུང་ལུགས་ལ་ནི་འགྲོ་འདི་དད། ཞེས་དང་། བསྔགས་འོས་བསྔགས་བསྟོད་ལས་ཀྱང་། འཇུག་དང་ལྡོག་པ་གང་ལ་དང་། ཀུན་ནས་ཉོན་མོངས་རྣམ་བྱང་གང་། དེ་ཉིད་དཔའ་བོ་ཁྱོད་བཀའ་དང་། གཞན་གྱི་ཚིག་གི་ཁྱད་པར་ལ། འདི་ཉིད་འདི་ནི་གཅིག་པུ་དེ་བཞིན་ཉིད། དེ་ནི་བློ་འཇུག་འབའ་ཞིག་ན། ཁྱོད་ཀྱི་བཀའ་དང་གཞན་གྱི་ཚིག་དེ་ལས་ཁྱད་ཞུགས་གཞན་ཅི་འཚལ། འདི་ནི་གཅིག་ཏུ་དགེ་ལ་དེ། གཅིག་ཏུ་བར་ཆད་བགྱིད་ལགས་ན། ཁྱོད་ཀྱི་བཀའ་དང་གཞན་གྱི་ཚིག་དེ་ལས་མི་འདྲ་ཅི་ཞིག་མཆིས། དེ་ཡིས་བསྒོས་ཤིང་ཉེར་བསྒོས་པ། དེ་ཡིས་དག་པར་བགྱིས་འགྱུར་པ། དེ་ཉིད་མགོན་པོ་ཁྱོད་བཀའ་དང་། གཞན་གྱི་ཚིག་གི་ཁྱད་པར་ལ། ཞེས་གསུངས་ཏེ། དེ་ཡི་དགེ་འདུན་ཁྱད་པར་ཡང་ཤེས་པར་ནུས་སོ། མདོར་ན་ཡིན་ནི་ཀུན་མཁྱེན་བླ་མའི་གྲུབ་མཐའ་རྩ་བའི་ནང་ལ་ཡ། ཨེ་ནི། བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་ཟེར་ད་དེ་རེད། རྩ་བ་ད་དེ་ཡིན་པ་རེད། སངས་རྒྱས་པའི་ཆོས་དེ་བདག་ལྟའི་ཞེན་ཡུལ་འགོག་གི་ཡོད་རེད། བདག་མེད་རགས་པ་བསྟན་པ་ནས་བཟུང་བ་ཅིག་དམིགས་ཡུལ་དེ་བདག་འཛིན་ཕྲ་མོ་འགོག་ཡག་དེ་བར་དུ་གསུང་གི་ཡོད་རེད། དམིགས་ཡུལ་དེ་བདག་འཛིན་ཕྲ་མོ་འགོག་ཡག་དེ་བྱས་ནས་ཁོ་ཁྲིད་ཡོང་དུས་ཙང་ནས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་བདག་འཛིན་རགས་པ་འགོག་ཡག་ནས་བཟུང་བ་ཅིག་མདོར་ན་བདག་མེད་རགས་པ་བསྟན་པ་ནས་ད་མཐར་ཐུག་བདག་མེད་ཕྲ་མོ་བསྟན་བསྟན་བར་དུ་གང་ལྟར་བདག་དེ་འགོག་ཡག་རེད་འདུག་ག་བདག་འཛིན་འགོག་ཡག་རེད་འདུག་ག་ཆོས་འདི་ལ་ཆོས་སུ་གྱུར་པའི་ད་ཆོས་ཐམས་ཅད་ལོག་གི་བདག་ཡོད་པ་གཞི་བཞག་འདྲ་བོ། ཨེ་ནི་ཕུང་པོ་ལས་དོན་གཞན་པའི་བདག་ཅེས་བཤད་དེ་ཡ་རེད་པ། དེ་ཚོའི་གྲས་དེ་ཨེ་ནི་ཁོ་བདག་འཛིན་ལྷན་སྐྱེས་བརྟན་དུ་གཏོང་གི་ཡོད་རེད་པ། བདག་འཛིན་ལྷན་སྐྱེས་བརྟན་དུ་གཏོང་ཡག་ལ་བདག་འཛིན་ཀུན་བརྟགས་ཤུགས་ཆེ་རུ་བཏང་ནས་འགྲོ་བསྡད་ཀྱི་འདུག་ག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདག་ལྟའི་ཞེན་ཡུལ་སྒྲུབ་འགོག་ཕྱི་ནང་གཉིས་ད་རྩ་བ་དེ་ཡིན་པ་རེད། དེའི་དབང་ལས་ཨེ་ནི་བདག་འཛིན་དེས་དྲངས་པའི་ད་ཉོན་མོངས་དང་ཉེས་སྤྱོད་རགས་པ་ལྡོག་ཡག་བྱུང་པ་ཡིན་ནའི་རྩ་བ་བདེན་འཛིན་ལྷག་ཕྱིན་ཆད་ལ་ཉོན་མོངས་ཕྲ་མོ་མུ་མཐུད་ནས་སྐྱེ་བསྡད་ཡག་ཅིག་ད་ཡོང་གི་ཡོད་པ་རེད། འོ་ད་ཁྱད་པར་ཅིག་བྱུང་བ་ཡིན་པ་རེད། དེ་འདྲ་ཡིན་དུས་ད་འདི་འོ་དེ་གང་ཟག་ཅོ་འདྲ་བླ་མ་རིན་པོ་ཆེ། ཨེ་ནི་སྡེ་ཁྲི་ཡོངས་འཛིན་ཅོ་འདྲ་བླ་མ་རིན་པོ་ཆེ་གིས་པདྨར་བསྟོད་པའི་རྟེན་འབྲེལ་བསྟོད་པ་དང་འགྲེལ་པ་པདྨར་བསྟོད་པའི་ནང་ལ་ཡ། སྲིད་གསུམ་དབང་བསྒྱུར་ཀུན་རྨོངས་མའི། ཡང་བྲན་གྱུར་ཀྱང་ཐར་པའི་ལམ། སྟོན་པར་ཁས་འཆེ་ལྦུ་བ་ཡི། རྐང་སྟེགས་འཆའ་བ་སུ་ཞིག་འགོམ། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བ་རྟེན་ཅིང་འབྲེལ་བར་འབྱུང་། གཟིགས་ཤིང་སྟོན་པ་དེ་ལ་འདུད། ཞེས་གསུངས་ཏེ་ད་དེ་འདྲ་ཡིན་པ་རེད།